ང་རང་ཚོ་ལ། དེ་ནས་གུ་རུ་རིན་པོ་ཆེ་གིས་དེ་ནས་ད། བས་ཏེ། གདམས་ངག་གི་ཡང་བཅུད་འདྲ་པོ་ཚུར་རྡོ་ལ་བྲིས་ནས། དེ་ནས་འཁོར་འདས་ཀྱི་ཆོས་ཐམས་ཅད་བར་དོ་རྣམ་པ་དྲུག་ལ་གཏན་ལ་ཕབ་ནས་དེ་གསུངས་ཡོད་རེད། བར་དོ་ཟེར་ག་རེ་ཟེར་རེད་ཟེར་ན། ཕར་ཡང་མིན་ཚུར་ཡང་མིན། བར་ཐག་ལ་དེ་ན་ཡོད་པ་དེ་ལ་དེ་ནི་བར་དོ་ཟེར། ཡིན་ནི། ཤི་ནི་དབུགས་མ་ཆད་པར་དེ་ད་ལྟ་ང་ད་དེ་ནི་འོ་ད་དེ་རེད། ད་མའི་མངལ་ནས་སྐྱེས་ནས། དེ་ནི་ཤི་ནི་དབུགས་མ་ཆད་ཀྱི་བར་དེ་ལ་ད་སྐྱེ་གནས་བར་དོ་ཟེར། ད་ལྟ་ང་རང་ཚོ་ཐམས་ཅད་ད་སྐྱེ་གནས་བར་དོའི་སྐབས་རེད་ད་ལྟ། ཅེས་གསུངས་པ་རེད་ད། ཀྱེ་མ་བདག་ལ་སྐྱེ་གནས་བར་དོ་འཆར་དུས་འདིར། ཚེ་ལ་ལོང་མེད་ལེ་ལོ་སྤང་བྱས་ནས་ཟེར་ད། ད་ང་རང་ཚོ་ད་ལྟ་སྐྱེ་གནས་བར་དོ་འཆར་བསྡད་ཡོད་རེད། འདིའི་སྐབས་འདི་ལ་ད་དངོས་གནས་དྲང་གནས་དེ་ནི་བསམ་བློ་ཡག་པོ་ཅིག་བཏང་ན། སྐྱེས་ནས་ད་ལྟའི་བར་དུ་ལོ་ག་ཚོད་སོང་འདུག་དེ་ནི་ག་ཚོད་ལོ་རྫོགས་འདུག་དེ་ནི་ཚེ་འདི་ལ་ནི་ད་ནི་མི་རྟག་པ་འཆི་བའི་དབང་དུ་མི་འགྲོ་བ་ལ་ནི་ཐབས་གཏན་ནས་ཡོད་མ་རེད། སྡོད་ཐབས་གཏན་ནས་ཡོད་མ་རེད། དེ་ནི་སྡོད་ཐབས་མེད་པའི་དེ་ནི་ལུས་འདི། དེ་ནི་དོན་མེད་ཆུད་ཟོས་ལ་བཏང་། ལེ་ལོ་སྙོམ་ལས་ལ་བསྡད། དེ་འདྲས་བྱས་ནས་དེ་ནི་ཡིན་ན་དེ་ནི་དཔེ་ཉིན་གཅིག་དེ་ནི་ཚེ་ཡི་འཕེན་པ་རྫོགས་འགྲོ་གི་རེད། རྫོགས་འགྲོ་རྒྱུ་ད་ནི་དེ་ནི་དེ་ལས་ཀ་ཚར་རེད། དེ་དེ་དུས་ག་གེ་དེ་ནི་བྱ་ཡ་ཡོད་མ་རེད། དེ་ཡིན་དུས་ད་ནི་ད་ལྟ་དེ་ནི་དཔེ་ལེ་ལོ་བཏང་སྙོམས་ལ་མ་བཏང་ནས་རང་གི་ཤི་ཁ་ལ་ཕན་པ་གི་དེ་ནི་དམ་པའི་ཆོས་གྲལ་སོགས་ཕུལ་སོགས་བྱས་ནས་གང་ཐུབ་ཐུབ་ད་སྒྲུབ་རན་པའི་དུས་ཚོད་ལ་སླེབས་པ་རེད། དེ་ལ་སྐབས་པ་ཕྱིན་ཅང་ཕྱི་ཕྱོགས་བྱས་ན་རང་ལ་གྱོང་རག་གི་རེད་གསུངས་ཡོད། འདི་ལ། ད་ཁོ་རང་རང་མི་ཚེ་སྐྱེ་བ་ཕྱི་མ་ལ་ད་ནི་ད་ཡར་འགྲོ་ཐུབ་ཡ་ཅིག་གི་བསམ་བློ་ཅིག་བཏང་། སྡིག་པ་སྣ་རེ་ཡིན་ན་སྤང་གང་ཐུབ། དགེ་བ་སྣ་རེ་ཡིན་ན་སྒྲུབ་གང་ཐུབ། དོན་དག་ཡང་སྙིང་སང་ཉིན་ཤི་རན་དུས་འགྱོད་པ་སྐྱེ་མི་དགོས་པ་ཅིག་བྱེད་དགོས་རེད་ཟེར་གསུངས་པ་རེད་ད། དང་པོ་སྐྱེ་གནས་ཀྱི་བར་དོ་བྱས། གཉིས་པ་རྨི་ལམ་བར་དོ་རེད། ད་རྨི་ལམ་བར་དོ་ཟེར་འདི་ག་འདྲས་ཟེར་ན། ད་ང་རང་ཚོ་འདུག་ཟེར་ནས་མ་གཉིད་ཉལ་ནས་དེ་ནས་གཉིད་ཁུག་འགྲོ་དུས་ད་ནས། གཉིད་ཁུག་ནས་སང་ཉིན་དོན་དུ་གཉིད་ཡར་མ་སད་ཀྱི་བར་དེ་ལ་རྨི་ལམ་བར་དོ་ཟེར་གྱི་རེད། ད་གཉིད་ཁུག་དུས་ག་འདྲས་བྱས་པ་རེད་ཟེར་བྱས་ན། དེ་ནས་ཧ་ལམ་དེ་ནས་བས། ཆེ་ཆུང་རེད་མ་གཏོགས་ཤི་བ་དང་གཅིག་པ་རེད། ལུས་ཀྱི་ཁོ་རང་གཟུགས་སྒྲ་དྲི་རོ་རེག་ཚོར་བ་ལྔ་དེ་ཁྲིད་དེ་ཀ་ལ་ནང་དུ་འདུས་ནས། ཀུན་གཞིའི་ནང་ལ་ཚུར་འདུས། རང་གི་ཀུན་གཞི་གི་ད་སེམས་ཀྱི་གཞི་ཀུན་གཞི་གི་ཐོག་ལ་ཚུར་འདུས་ནས་དེ་ན་ཚུར་འདུས་ནས་དེ་ནས་ཀུན་གཞིའི་ཀློང་དུ་བརྒྱལ་སོང་བ་རེད། ད་ཁ་ཤས་ལ་གཉིད་ཁུག་ནས་དཔེ་ཤི་སོང་ནང་བཞིན་བྱས་ནས་དཔེ་རྨི་ལམ་ལ་རྨི་རྒྱུ་མེད་པ་ཅིག་ལ་དཔེ་ནག་འཐོམ་དེ་ག་ལ་འགྲོ་ཡ་དེ་ཀུན་གཞིའི་ངང་ལ་བརྒྱལ་བརྒྱལ་བ་ལ་བསྡད་བསྡད་ཡོད་རེད། ད་སྤྱིར་བཏང་ཡོངས་རྫོགས་ལ་ཀུན་གཞི་ལ་ཚར་གཅིག་མ་གཉིད་ཁུག་ནས་མ་ཀུན་གཞིའི་ཀློང་ལ་གཅིག་བརྒྱལ། བརྒྱལ་མ་ཐག་ཏུ་ནས་ཡང་མ་རིག་པ་གི་ལས་ཀྱི་རླུང་དེ་ལངས་ནས་རླུང་དེ་གི་ཆོ་འཕྲུལ་གྱིས་དེ་ནས་འཛིན་པ་དེ་ཡང་ཕྱིའི་ཡུལ་ལ་ཕར་རྨི་ལམ་གྱི་སྐབས་ཀྱི་ཡུལ་ལ་འཁྲུལ། འཁྲུལ་ནས་ད་འདི་གཟུགས་སྒྲ་དྲི་རོ་རེག་བྱ་ཁོ་རང་སྣང་བའི་ཆོས་ཐམས་ཅད་ནི་མི་སྣང་བ་ག་རེ་སྣང་བ་ཐམས་ཅད་དེ་རྨི་ལམ་གྱི་ནང་ལ་དེ་ནི་ད་སྣང་གི་ཡོད་རེད། དེ་སྣང་བ་དེ་ཁོ་རང་གི་ངོ་བོ་ལ་དེ་ནི་རང་ངོས་ལ་ཁོ་རང་ཁོག་པ་ནང་ལ་རྨི་ལམ་རྨི་ས་ཡོད་མ་རེད། རྣམ་ཤེས་རྨི་ལམ་རྨི་ག་ཕྱི་ལོགས་ལ་ཐོན་སོང་བ་མ་རེད། ཁོག་པ་ནང་ལ་རྣམ་ཤེས་བརྒྱལ་བརྒྱལ་བ་རེད། དེ་བརྒྱལ་བརྒྱལ་བའི་ནང་ནས་ཁོ་རང་སྣང་བ་དེ་འཁྲུལ་བསྡད་ས། འཁྲུལ་བའི་བག་ཆགས་དེ་གིས་དེ་ནི་རྨི་ལམ་གྱི་སྣང་བ་དེ་མཆེད་ནས་ད་ཉིན་མོའི་སྣང་བ་དེ་འཁྲུལ་དྲགས་ཀྱི་རྐྱེན་དེ་གིས་མཚན་ནག་གུང་ལ་དེ་ད་དེ་འཁྲུལ་བ་དེ་སད་ཐེབས་ནས་ཡང་སད་སྐྱོ་ཐེབས་ནས་དེ་ནི་དེ་རྨིས་བསྡད་ཀྱི་ཡོད། ད་གཟུགས་སྒྲ་དྲི་རོ་རེག་བྱ་མི་ལ་གཏམ་བཤད་རྒྱུ་ཁོ་རང་ཁོ་རང་སོ་སོའི་འགྲོ་འདུག་བྱེད་རྒྱུ་ཐམས་ཅད་ཉིན་མོ་ནང་བཞིན་གྱི་ཡོད་པ་དེ་ད་ཉིན་མོའི་འཁྲུལ་པ་དེ་ལ་དཔེ་མཐིལ་ཐག་ཆོད་སོང་བ་དེ་གིས་དེའི་དེ་ནི་ད་ཤེས་དེ་ད་རྨི་ལམ་ནང་ལ་ད་སླེབས་ནས་དེ་ནི་དེ་འདྲ་སེ་ད་འཁྲུལ་བསྡད་པ་རེད། ད་དཔེར་ན་ང་ཚོ་ད་ལྟ་མཚན་མོ་རྨི་ལམ་ནང་ལ་དཔེ་ནོར་རྫས་རི་རབ་ཙམ་ཅིག་རྙེད་པ་ཅིག་རྨིས་སོང་ན་དེར་གཉིད་སད་དུས་ཡོད་མ་རེད། དེ་འདྲ་ཡིན་ཙང་ང་རང་ཚོའི་རྨི་ལམ་དེ་མི་བདེན་པ་ཅིག་ལ་ཆ་བཞག་ཡོད་རེད་ཐམས་ཅད་ཀྱིས། ད་ད་ལྟའི་གཉིད་སྣང་དེ་བདེན་པ་ཅིག་ལ་རང་ཆ་བཞག་ཡོད་རེད། དེ་ནས་ད་སངས་རྒྱས་ཐམས་ཅད་ཀྱིས་གཟིགས་ན། རྨི་ལམ་གྱི་སྣང་བ་དེ་དང་ད་ལྟའི་གཉིད་སྣང་གི་སྣང་བ་འདི་གཉིས་ལ་ཁྱད་པར་སྤུ་ཙམ་ཅིག་གཟིགས་ཀྱི་ཡོད་མ་རེད། ཐམས་ཅད་མི་བདེན་པ། འགྱུར་བའི་ཆོས་ཅན་མི་རྟག་པ། དེ་བསླུ་བྲིད་ཀྱི་ཁོ་རང་དངོས་པོ་ཅིག་མ་གཏོགས་རྩ་ནས་རང་གིས་རང་མགོ་སྐོར་ཡ་ཅིག་གི་ཆོས་ཅིག་མ་གཏོགས་རྩ་ནས་དེ་འདྲ་གཟིགས་ཀྱི་ཡོད་མ་རེད། དཔེར་ན། ང་རང་ཚོ་སྐྱེས་ནས་ད་ལ་ཐུག་གི་བར་དུ་ད་འདིར་ཐུག་གི་བར་དུ་གི་དེ་ནི་ལས་བྱ་བ་ག་རེ་སྒྲུབ་ཚད་བྱེད་ཚད་ལས་ཀ་ག་རེ་བྱེད་ཚད་ཐམས་ཅད་ད་ལྟ་ཅིག་ད་ག་པར་བསགས་བཞག་འདུག་ག་ན་བསྟན་གྱི་འདུག་ཟེར་བལྟས་ན། རྩ་ནས་རྙེད་ཡ་ཡོད་མ་རེད། སང་ཉིན་ཤི་འགྲོ་དུས་ད་ནི་མི་ཚེ་གཅིག་ལ་འབད་རྩོལ་བྱས་བཞག་གི་བྱ་བ་དེ། ད་སང་ཉིན་ཤི་འགྲོ་དུས་ག་ན་འཁེལ་གྱི་འདུག་ག་རེ་སྟོན་གྱི་འདུག་ཟེར་བལྟས་ན་བརྟག་ཞིབ་བྱས་ན་སྣ་ཁ་གཅིག་བསྟན་ཡ་ཡོད་མ་རེད། མཐོང་ཡ་ཡོད་མ་རེད། དེ་ཡིན་དུས་ད་ནི་ཁོ་རང་མི་རྟག་མི་བདེན་པ་ཡིན་པ་དེ་རྨི་ལམ་དང་ཁྱད་པར་མེད་པ་དེ་ཁོ་རང་རྟགས་ཁོ་རང་བསྟན་བསྡད་ཀྱི་ཡོད་རེད་དེ། ང་རང་ཚོ་དེ་ཧ་མ་གོ། ཚེ་འདི་གི་སྣང་བ་འདི་ཐམས་ཅད་བདེན་པ་ཅིག་ལ་བཟུང་། དེ་རྟག་པ་ཅིག་ལ་བཟུང་། དེ་ལ་ཞེན། དེ་ལ་འཛིན། དེ་གིས་མ་འགྲིག་ནས་དེ་ནི་དེ་ང་རང་ཚོ་ད་འཁོར་བ་ལ་འཁྱམས་བསྡད་དགོས་རྩ་བ་ད་དེ་ལ་ཐུག་པ་རེད་གསུངས་པ་རེད། དེ་ཡིན་ཙང་ད་རྨི་ལམ་གྱི་སྣང་བ་དེ་དེ་ནི་ཡིན་གཅིག་མིན་གཅིག་ད་རྨི་ལམ་གྱི་དེ་ནི་སྣང་བ་དེ་སྦྱངས་ནས་ཁོ་རང་། དེ་ནས་ཉལ་ཁ་ཁོ་རང་བླ་མ་དཀོན་མཆོག་ལ་གསོལ་བ་བཏབ་ནས་ད། རྨི་ལམ་དེ་ཁོ་རང་འཁྲུལ་བ་ཡིན་པ་དེ་ངོ་ཤེས་ནས། ངོ་ཤེས་ཐོག་དེ་ནས་དོན་སྤྲུལ་བསྒྱུར་ཐུབ་པ་ཅིག་ད་རྨི་ལམ་གྱི་དུས་ལ་དེ་ནས་དགེ་སྦྱོར་བྱེད་ཀྱི་ཡོད་པ་ཅིག་དེ་ནས་བས་དེ་འདྲའི་གི་ག་ས་དེ་ནས་དམིགས་པ་གི་སྤྲུལ་བསྒྱུར་བྱས་ནས་དེ་རྨི་ལམ་སྦྱང་དགོས་རེད། རྨི་ལམ་སྦྱངས་ན་དེ་ནས་ཉིན་མོ་གི་སྣང་བ་དེ་དང་རྨི་ལམ་གྱི་སྣང་བ་དེ་གཉིས་ཆ་དེ་ནས་འདྲེས་ནས། དེ་ནས་རང་གི་ཉམས་ལེན་ལ་བོགས་ཐོན། དེ་ནས་མི་རྟག་མི་བརྟན་པ་གི་མཚང་བརྡོལ། དེ་འདྲའི་གི་དེ་ནི་དགོས་པ་ཆེན་པོ་ཡོད་རེད་གསུངས་པ་རེད། བསམ་གཏན་བར་དོ་རེད།